བོད་རྒྱལ་ལོ་2145ལོ་རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་འདི་ལ། གུས་པ་བོད་ཕྲུགའམ་ཡང་ན་དགའ་རབ་རྡོ་རྗེ་གིས། འཛམ་གླིང་མི་ཡི་ཉི་མ། རིགས་གསུམ་མགོན་པོའི་རྣམ་འཕྲུལ། ཁམས་གསུམ་ཆོས་ཀྱི་རྒྱལ་པོ། དབྱེར་མེད་འགྲོ་བའི་བླ་མ། རིས་མེད་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁྱེད་ཀྱི་སྐུ་ཚེ་བརྟན་ཞིང་མཛད་འཕྲིན་མཁའ་དང་མཉམ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་ཉི་མ་འདི་ལ། གུས་པ་སང་ཚེ་ནས་འཛམ་གླིང་མི་ཡི་ཉི་མ། རིགས་གསུམ་མགོན་པོའི་རྣམ་འཕྲུལ། ཁམས་གསུམ་ཆོས་ཀྱི་རྒྱལ་པོ། དབྱེར་མེད་འགྲོ་བའི་བླ་མ། རིས་མེད་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཁྱེད་ཀྱི་སྐུ་ཚེ་བརྟན་ཅིང་མཛད་འཕྲིན་མཁའ་དང་མཉམ་པའི་སྨོན་འདུན་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་ལ། གུས་པ་ཚེ་རིང་འགྱུར་མེད་ནས། ཨ་ནི་རིས་མེད་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁྱེད་ཀྱི་སྐུ་ཚེ་བརྟན་ཅིང་མཛད་འཕྲིན་མཁའ་དང་མཉམ་པའི་སྨོན་འདུན་གྲངས་མེད་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་ལ། གུས་པ་འདན་མ་མཁྱེན་བརྩེ་ནས། བདག་གི་དྲིན་ཆེན་རྩ་བའི་བླ་མ། རིགས་གསུམ་མགོན་པོའི་རྣམ་འཕྲུལ། མཚན་བརྗོད་གསུམ་གྱི་བདག་ཉིད། ཁམས་གསུམ་ཆོས་ཀྱི་རྒྱལ་པོ། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁྱེད་ཀྱི་སྐུ་ཚེ་བརྟན་ཅིང་མཛད་འཕྲིན་མཁའ་དང་མཉམ་པའི་སྨོན་འདུན་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་ལོ་གནམ་ལོ་གསར་པ་ཚེས་པའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་འདི་ལ། གུས་མོ་མཚོ་ཡག་ནས་དྲིན་ཆེན་རྩ་བའི་བླ་མ། རིས་མེད་འགྲོ་བའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཁོང་གི་སྐུ་ཚེ་རྒྱལ་མཚན་བརྟན་ཅིང་མཛད་འཕྲིན་མཁའ་དང་མཉམ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་ནི་གཙང་གི་གཞས་མ་སྒྲོན་ལགས་ཡིན། བོད་ཀྱི་ལོ་གསར་ཤར་ལ་ཉེ་བའི་གོ་སྐབས་བཟང་པོ་དེ་དང་བསྟུན་བྱས། གུས་མོས་ཁམས་གསུམ་ཆོས་ཀྱི་རྒྱལ་པོ། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་ཡ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལོ་གསར་ལ་ཡ་བཀྲ་ཤིས་བདེ་ལེགས། ཆབས་ཅིག་ཁྱེད་ཀྱི་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པའི་བཀྲ་ཤིས་སྨོན་ལམ་གྲངས་མེད་ཞུ་གི་ཡིན། གོང་ས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ། སྐྱབས་སུ་མཆི། ཐུགས་རྗེ་གནང་། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ། གུས་པ་སོག་ཤོད་དར་རྒྱས་ནས། འཛམ་གླིང་མི་ཡི་ཉི་མ། རིགས་གསུམ་མགོན་པོའི་རྣམ་འཕྲུལ། ཁམས་གསུམ་ཆོས་ཀྱི་རྒྱལ་པོ། དབྱེར་མེད་འགྲོ་བའི་བླ་མ། རིས་མེད་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁོང་གི་སྐུ་ཚེ་བརྟན་ཅིང་མཛད་འཕྲིན་ནམ་མཁའི་མཐའ་དང་མཉམ་པའི་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་པ་འདི་ལ། གུས་མོ་རིན་ཆེན་སྒྲོལ་མ་ནས། འདི་ཕྱི་གཏན་གྱི་སྐྱབས་གནས་འཛམ་གླིང་བསྟན་པའི་གཙུག་རྒྱན་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁྱེད་ཀྱི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་སྨོན་འདུན་གྲངས་མེད་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་ཚེས་ལ། གུས་པ་འདན་ཁྲི་རྒྱལ་ནས། སྐྱབས་མགོན་ས་སྐྱ་གོང་མ་རིན་པོ་ཆེ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཁྱེད་ཀྱི་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། གུས་པ་བསོད་ནམས་མགོན་པོ་ནས་འཛམ་གླིང་མི་ཡི་ཉི་མ། རིགས་གསུམ་མགོན་པོ་རྣམ་འཕྲུལ། ཁམས་གསུམ་ཆོས་ཀྱི་རྒྱལ་པོ། དབྱེར་མེད་འགྲོ་བའི་བླ་མ། རིས་མེད་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁྱེད་ཀྱི་མཛད་འཕྲིན་མཁའ་དང་མཉམ་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་པ་ལ། གུས་པ་པད་མ་ཚེ་བརྟན་ནས་ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁྱེད་ཀྱི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་སྨོན་འདུན་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2145 རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་པ་ལ། གུས་མོ་ཆོས་འཛོམས་ནས་འདི་ཕྱི་གཏན་གྱི་སྐྱབས་གནས་འཛམ་གླིང་བསྟན་པའི་གཙུག་རྒྱན་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁོང་གི་སྐུ་ཚེ་བརྟན་པའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2145ལོ་རབ་བྱུང་17པའི་ས་མོ་ཕག་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་ལ། གུས་པ་ཉི་མ་ཚེ་རིང་ནས། འཛམ་གླིང་མི་ཡི་ཉི་མ། རིགས་གསུམ་མགོན་པོའི་རྣམ་འཕྲུལ། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁྱེད་སྐུ་ཚེ་བརྟན་ཅིང་མཛད་འཕྲིན་མཁའ་དང་མཉམ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་ཞུ། བཀྲ་ཤིས་བདེ་ལེགས། དྲན་ཞུའོ། བཀའ་དྲིན་རྗེས་དྲན་ཞུ།